ད་གཏན་ཚིགས་ཀྱི་མཚན་ཉིད་འཆད་པ་ན་གསུངས་དུས་གོང་ལ་ད་ཕྱོགས་སྒྲ་ཟེར་ཡ་ནམ་རྒྱུན་ཨ་ནི་ད་དཔེ་རྩོད་པ་ཆེན་པོ་ཡོད་ཟེར་ཡ་དང་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་ཟེར་ཡ་འདྲ་པོ་དེ་འདྲས་ཅིག་གསུང་གི་རེད་རེད་བ། ཡིན་ན་ཡང་ད་ང་རང་ཚོས་ལས་སླ་པོ་ཅིག་དང་འདི་བརླག་འཁྱེར་ཡ་ཅིག་རེད་མི་འདུག་ཨ་ནི་པཎྜི་ཏ་དེ་ཚོ་ནང་ཕན་ཚུན་ཨ་ནི་སྒྲ་གི་ཚིག་ཟུར་དང་ཚིག་གི་ནུས་པ་སྟོན་སྟངས་དང་དེ་ཚོ་ལ་ཡ་རྩོད་པ་རྩོད་ཡ་ཅིག་ཡིན་དུས་གོང་ལ་ང་རང་ཚོས་འདི་བྱེད་མ་བྱེད་བཞིན་རེད་ཟེར་དང་མ་རེད་ཟེར་ནི་བཤད་ཐུབ་ཡ་ཁག་པོ་རེད་ཤག་ཡིན་ན་ཡང་ཁོ་ག་རེ་ཡིན་ན་མིན་ན་ཅིག་བཤད་དགོས་ཀྱི་ཡོད་པ་སོང་ཙང་ཞིབ་འཇུག་འདྲ་པོ་བྱས་ཡག་མ་ཅིག་བྱེད་དགོས་ཀྱི་ཡོད་རེད། འདིའི་གཞུང་འདི་གཅིག་པུ་ཤེས་ན་ད་ད་ག་ཚ་གི་ཅིག་མཁྲེགས་པོ་ཡིན་པ་ཧ་ཅང་གི་མཁྲེགས་པོ་ཡིན་པ་དེ་འདྲས་ཅིག་དང་དེ་འདྲས་ཅིག་མ་རེད། ད་འདི་འདི་འདྲས་ཅིག་གསུང་ཡ་ཡོད་རེད། འདི་ཁ་ཐུག་དེ་ལ་ང་ཚོ་ཞུ་དགོས་ཀྱི་རེད་བ། ཨ་ནི། ད་ལྟ་འདི་ལ་ཡ་གཏན་ཚིགས་ཀྱི་མཚན་ཉིད་འཆད་པ་ན་ཟེར་མ་རྡོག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 ་གསུངས་ནས་ཕེབས་འགྲོ་གི་རེད་མ་གཏོགས་དྲི་བ་བཏང་མཁན་ཡོད་མ་རེད། དྲི་བ་བཏང་ཡོང་དུས་ཁོང་ལ་ག་འདྲས་བཏང་ཡོང་གི་རེད་ཟེར་ལབ་ན་ཕྱོགས་སྒྲ་རྩོད་པ་རྩོད་པ་པོ་སུ་རེད། རྩོད་ས་གི་གཞུང་དེ་ག་རེ་རེད། རྩོད་པའི་དུས་དེ་ག་དུས་ཡོང་བ་རེད། སུས་འགོ་བཙུགས་པ་རེད། དེ་ལ་ལན་སུས་བརྒྱབ་པ་རེད། དང་པོ་ལན་སུས་བརྒྱབ་པ་རེད། ཨ་ནི་གཞུག་གུ་གཞུག་གུ་ལ་གཞུང་དེ་མར་ག་འདྲས་བྱས་ནས་བཀོད་པ་རེད། ད་དེ་འདྲས་བྱས་ནས་བྲིས་ཡོང་གི་རེད་གོ་གི་འདུག་ཨ། དེ་བྱེད་དུས་གོང་ལ་ང་རང་ཚོ་ཤེས་དགོས་ཡ་ཅིག་ལ། རྩོད་པ་རྩོད་པ་པོ་དེ་དང་པོར་རྩོད་པ་པོ་དེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ཧ་གོ་ཐུབ་ཀྱི་ཡོད་མ་རེད། ཨ་ནི། ག་རེ་ཟེར་ན་ཚད་མ་ཀུན་བཏུས་རང་འགྲེལ་ནང་ལ་ཡོད་རེད། རྩོད་པ་དང་པོ་དེ་ཚད་མ་ཀུན་བཏུས་རང་འགྲེལ་ལས་རྩོད་བཞག་པ་ཡོད། ཀུན་བཏུས་རང་འགྲེལ་གྱི་ནང་ལ་བཀོད་བཞག་པ་ཡིན་ཙང་། དེའི་རྩོད་པ་དེ་སློབ་དཔོན་ཕྱོགས་གླང་གི་དོགས་པ་ཁོ་རང་གི་སྒོ་ནས་རྩོད་པ་ཡིན་ན། ཡང་ན། ཨ་ནི་དངོས་གནས་དྲང་གནས་ཁོ་རྩོད་པ་རྩོད་མཁན་ཅིག་བྱུང་ནས། ཨ་ནི་དེ་ལ་ལན་བསྐྱོན་པ་ཡིན་ན་གང་ཡིན་ཧ་གོ་གི་མ་རེད། གང་ཅི་མདོར་ན་ཕྱོགས་གླང་ཨ་ནི་སློབ་དཔོན་ཕྱོགས་གླང་གི་གཞུང་ལ་བྱུང་བ་རེད། དང་པོ་བྱུང་ས་དེ་དེ་རེད། དེ་ནས་དེའི་རྗེས་སུ་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་ཀྱི་ནང་ལ་བྱུང་བ་རེད། རྣམ་འགྲེལ་དང་རྣམ་ངེས་ཀྱི་སྐབས་སུ་བྱུང་བ་དེ་ཨ་ནི་ཕྱོགས་སྔ་དེ་སློབ་དཔོན་དབང་ཕྱུག་སྡེ་རེད་དེ་ཡོད་རེད། དེ་གསལ་པོ་རེད། གཞུང་ཡོད་རེད་གོ་གི་འདུག་ཨ། སློབ་དཔོན་དབང་ཕྱུག་སྡེ་གི་གཞུང་ཡོད་པ་དེ་རིགས་ཐིགས་འགྲེལ་པ་ནང་ལ་ཡོད་རེད། རིགས་ཐིགས་ཀྱི་ཊཱི་ཀ་གི་ནང་ལོགས་ལ་དབང་ཕྱུག་སྡེ་ཨ་ནི་རེད་གསུངས་ནས་གསལ་པོ་ཡོད་རེད། དེ་ཡིན་ཙང་། སློབ་དཔོན་དབང་ཕྱུག་སྡེ་ཕྱོགས་སྔ་བྱས་ནས་རྣམ་འགྲེལ་ངེས་གཉིས་ཀྱི་ནང་ལོགས་ལ་དཔལ་ལྡན་ཆོས་གྲགས་ཀྱིས་སློབ་དཔོན་དབང་ཕྱུག་སྡེ་ཕྱོགས་སྔ་བྱས་ནས་རྩོམ་གྱི་ཡོད་རེད། རྩོད་པ་དེ་སློབ་དཔོན་དབང་ཕྱུག་སྡེ་གི་རྩོད་པའི་ཁུར་བྱས་ནས་གང་ཅི་དེ་ལ་ཡ་ཕར་ལན་འདྲ་བོ་དེ་སྐྱོན་ཡ་དེ་འདུག་སེ་བྱས་ནས་སྐྱོན་གྱི་ཡོད་རེད། ད་ལྟ་འདིའི་སྐབས་སུ་རྒྱལ་ཚ་རིན་པོ་ཆེས་བཀོད་བཞག་ཡ་འདི། ཨ་ནི། ག་རེ་ཟེར་དགོས་རེད། འདི་འདྲ་ཡིན་པ་རེད། པཎྜི་ཏ་སེ་ཡ་མཐོན་པོ་དང་། ཨ་ནི། ལོ་ཙཱ་བ་བློ་ལྡན་ཤེས་རབ་གཉིས་ཨ་ནི་རྩོད་པ་བྱས་ནས་ཕྱོགས་སྒྲའི་སྐོར་ལ་ཡ་ཁོང་རྣམ་པ་གཉིས་ཀྱིས་རྩོད་པ་བྱས་པའི་གི་རྩོད་པའི་གི་ག་རེ་ཟེར་དགོས་ལན་དེ། རྩོད་ལན་གི་ཨ་ནི་རྩོད་ལན་གཉིས་དེ། ཨ་ནི་རྒྱལ་ཚ་རིན་པོ་ཆེས་འདོད་བཀོད་པ་ཡིན་ཟེར་གྱི་ཡོད་རེད། དེ་འདྲ་པོ་རེད། སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ་ཕྱོགས་སྒྲའི་རྩོད་པ་བཀོད་པ་དེ་གི་དོན་ལ། ཨ་ནི་པཎྜི་ཏ་སེ་ཡ་མཐོན་པོ་དང་ལོ་ཙཱ་བ་བློ་ལྡན་ཤེས་རབ་གཉིས་རྩོད་ལན་ཨ་ནི་ཁོང་རྣམ་པ་གཉིས་རྩོད་པ་བྱུང་ནས། དེའི་རྩོད་པའི་གི་དོན་དེ་རྒྱལ་ཚ་རིན་པོ་ཆེས་བཀོད་པ་ཡིན་ཟེར་གྱི་ཡོད་རེད། དེ་སྡེ་བདུན་གྱི་མ་གིའི་འགྲེལ་བ་དེ་འདྲའི་གཞུང་འགའ་མ་ལ་འདུག་གཞུང་ཁ་ཤས་ཅིག་ལ་འདུག་རེད་པ། འོ་འདུག་ཟེར་རེད། ཨ་ནི་ད་ལྟ་སྒོ་མང་གི་རྒན་ཚེ་རིང་རྒྱལ་པོས་དེ་ད་ག་རང་རང་ཤུགས་འཐེབ་པ་བྱས་ནས་བཞག་ཡོད་རེད། དེ་དཔེ་ཆ་སྤྱིར་བཏང་བྱས་ན་ཁོང་མཁས་པ་ཆེན་པོ་ཞེ་པོ་རེད། དེ་བྱེད་དུས་ཡང་ཅིག་གཞན་དང་མ་འདྲ་བ་འདུག་ཕྱོགས་སྒྲའི་སྐོར་དེ་ལ་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་རྩོམ་མཁན་ཅིག་རེད་འདུག་ཨ། དེ་རེད། ཨ་ནི་ད་ལྟ་འདི་པཎ་ཆེན་ཡིག་ཆ་ནང་ལ་ཡང་ད་ག་རང་པཎྜི་ཏ་སེ་ཡ་མཐོན་པོ་དང་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྩོད་པ་བཀོད་པའི་ཨ་ནི་དེ་ཕྱོགས་དེ་བཞག་ཡོད་རེད། འོ་འདུག་སེ་རེད། དེ་ཨ་ནི་རྩོད་པ་རྩོད་མཁན་དང་རྩོད་པ་རྩོད་ས་གི་གཞུང་དེ་དེ་འདྲས་ཅིག་རེད། འདུག་སེ་ནི་མ་བང་རིམ་འདྲ་བོ་ཡོང་སྟངས་འདྲ་བོ་དེ་དེ་འདྲས་ཅིག་བྱུང་ཡོད་རེད། ད་འདི་གི་རྩོད་པ་རྩོད་ཡོང་དུས་གོང་ལ་རང་འགྲེལ་ཁོ་རང་ནས་མར་བསྒྲིགས་པ་ཡིན་ན། བསྒྲིགས་ནས་ཡོང་བ་ཡིན་ན་རྩོད་པ་ལྔ་ཡོང་གི་ཡོད་རེད། གོ་གི་འདུག་ཨ། ཨ་ནི་དངོས་ཀྱི་རྩོད་པ། ཉེ་རིགས་ཀྱི་རྩོད་པ། བསྡུས་རིགས་ཀྱི་རྩོད་པ། ཨ་ནི་ག་རེ་ཟ། འོ། ཨ་ནི་ཚིག་གི་རྩོད་པ། ཉེ་རིགས། བསྡུས་རིགས། ཚིག་དགོས་མེད་ཀྱི་རྩོད་པ། དངོས་ཀྱི་རྩོད་པ། འོ་འདུག་སེ་བྱས་ནས་རྩོད་པ་ལྔ་ཡོང་གི་ཡོད་རེད། ད་ང་ཚོ་ནམ་རྒྱུན་དངོས་ཀྱི་རྩོད་པ་དེ་འདི་ནང་ལ་གསལ་པོ་རེད། ཨ་ནི་ཉེ་རིགས་ཀྱི་རྩོད་པ་དང་བསྡུས་རིགས་ཀྱི་རྩོད་པ་གསལ་པོ་རེད། དེ་ནི་ཚིག་གི་རྩོད་པ་དེ་ད་ལྟ་ཐར་ལམ་གསལ་བྱེད་ནང་ལ་གསལ་པོ་མ་རེད། ཚིག་གི་རྩོད་པ་དེ་ནི། ཕྱོགས་ཆོས་དེ་ཆོས་ཁྱབ་པ་ཡིས་ཞེས་པའི་སྐབས་སུ་ཉེ་ཚིག་ཅིག་ཡོད་རེད། རང་འགྲེལ་གྱི་ནང་ལ་ཉེ་ཚིག་ཅིག་སྨོས་ཡོད་རེད། དེ་ཉེ་ཚིག་དེ་གི་ཐོག་ནས་ཡང་ཅིག་གཞན་ལྡན་རྣམ་བཅད་དང་མི་ལྡན་རྣམ་བཅད་ཀྱི་སྒྲ་ལ་རྩོད་པ་ཅིག་ཡོད་རེད། དེ་ད་ཐར་ལམ་གསལ་བྱེད་ནང་ལ་གསལ་པོ་མ་རེད། འོ་འདུག་སེ་བྱས་ནས་ད་དེ་ཚོ་ཡང་ཅིག་མཁྱེན་པ་གནང་དགོས་ཀྱི་འདུག་དེ་སྐབས་སུ་རྩོད་པ་ལྔ་དེ་ཞོག་ཟེར་ལབ་དུས་གོང་ལ་ཡང་ཅིག་ང་ཚོ་ལམ་སང་འཐོམ་འགྲོ་མཁན་འདྲ་བོ་ཅིག་བྱས་བསྡད་ཀྱི་འདུག་རེད་བ། འོ་འདུག་སེ་རེད། ད་འདི་འོ་དེ་ལ་འདུག་སེ་བྱས་ནས་མར་ཅིག་འགྲོ་གི་ཡིན། ད་དང་པོ་ད་འདི་རེད། རྩོད་པ་དངོས་གནས་དྲང་གནས་དངོས་ཀྱི་རྩོད་པ་ཟེར་ཡ་ཟེར་ན་འདྲ། རྩོད་པ་དངོས་གནས་དེ་ག་རེ་རེད་ཟེར་ལབ་ན། གཏན་ཚིགས་ཀྱི་མཚན་ཉིད་འཆད་པ་ན། ད་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡིས་ཞེས་ནི་གཏན་ཚིགས་ཀྱི་མཚན་ཉིད་བཤད་ཡོང་དུས་གོང་ལ། རྩོད་གཞི་ལ་ཕྱོགས་ཀྱི་སྒྲས་སྟོན་པ་མི་རིགས་པར་ཐལ། ཁྱད་པར་གྱི་གཞིའི་ཕྱོགས་མ་གྲུབ་ན་རྟགས་དེ་ལ་བརྟེན་པའི་ཆོས་སུ་མི་འཐད་ལ། གྲུབ་ན་སླར་ཡང་རྟགས་བཀོད་པ་དོན་མེད་པའི་ཕྱིར། རེད་བ། ད་འདི་གི་རྩོད་གཞི་ལ་ཕྱོགས་ཀྱི་སྒྲས་སྟོན་ཟེར་དུས་རྩོད་གཞི་དེ་ཕྱོགས་རྟག་པ་བ་ཤེས་འདོད་ཆོས་ཅན་ལ་བཞག་ཡོང་དུས་ཕྱོགས་རྟག་པ་བ་ཤེས་འདོད་ཆོས་ཅན་ལ་བཞག་ནི། དེའི་ཆོས་ ཨ་ནི་བྱས་པ་དེ་ཕྱོགས་ཀྱི་ཆོས་སུ་བཞག་པ་དེ་འགྲིག་གི་མི་འདུག་ཟེར་ནས་རྩོད་དགོས་པ་རེད། སྤྱིར་བཏང་དེ་ཐར་ལམ་གསལ་བྱེད་ཀྱི་ཚིག་ཏོག་ཙམ་ཁོ་ཉུང་སྐྱོན་གྱི་བཟོ་འདྲ་བོ་ཅིག་བཞག་བསྡད་ཀྱི་འདུག་མཁས་པ་མང་པོ་ཅིག་གིས། ཨ་ནི་དངོས་གནས་དྲང་གནས་བཤད་ན་རང་ལུགས་ཡིག་ཆ་དེ་ཚོའི་གི་ནང་ལ་རྟགས་ཚིག་དང་པོ་ལ་ཕྱོགས་ཆོས་ཀྱི་སྒྲས་སྟོན་པ་མི་རིགས་པར་ཐལ་རྩོད་ཀྱི་ཡོད་རེད། དེ་རྩོད་ཡ་དེ་ཕྱོགས་ཆོས་ལ་རྩོད་ཀྱི་ཡོད་རེད་བ། རྩོད་གཞི་ལ་རྩོད་ཀྱི་ཡོད་མ་རེད་བ། རྟགས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་སྒྲས་སྟོན་པ་མི་རིགས་པར་ཐལ། ཁྱད་པར་གྱི་གཞི་ཕྱོགས་མ་གྲུབ་ན་ཨ་ནི་བྱས་པ་དེ་རྟགས་དེ་ལ་བརྟེན་པའི་ཆོས་སུ་མི་འཐད་ཟེར་ཡ་གི་དོན་དག་དང་དེ་ཐར་ལམ་གསལ་བྱེད་དེ་སླེབས་དགོས་ཀྱི་འདུག་བ། འོ་འདུག་སེ་རེད། ཁྱད་པར་གྱི་གཞི་ཕྱོགས་མ་གྲུབ་ན་རེད་བ། ཨ་ནི་རྟགས་དེ་ལ་བརྟེན་པའི་ཆོས་སུ་མི་འཐད་ལ། གྲུབ་ན་སླར་ཡང་རྟགས་བཀོད་པ་དོན་མེད་པའི་ཕྱིར་གསུངས་པ་རེད། རེད་བ། དོན་དག་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཨ་ནི་བྱས་པ་ལ་རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡོང་དུས་བྱས་པ་ལ་ཕྱོགས་ཆོས་ཟེར་ནས་ཁྱོད་རང་བཤད་ན་འགྲིག་གི་མི་འདུག་བྱས་པ་ཕྱོགས་ཆོས་ཡིན་པ་རྟོགས་པ་ལ། ཨ་ནི་ག་རེ་ཆགས་དགོས་ཀྱི་འདུག་ཟེར་ན། བྱས་པ་ཕྱོགས་ཆོས་ཡིན་པ་རྟོགས་པ་ལ། ཨ་ནི་དང་པོ་ཕྱོགས་གྲུབ་དགོས་ཀྱི་འདུག་བ། ཕྱོགས་མ་རྟོགས་པ་ལ་ཕྱོགས་ཀྱི་ཆོས་ཡིན་པ་རྟོགས་སྟངས་དེ་མི་འདུག་ཕྱོགས་མ་རྟོགས་པ་ལ་ཕྱོགས་ཀྱི་ཆོས་ཡིན་པ་རྟོགས་སྟངས་དེ་མི་འདུག་ཕྱོགས་མ་རྟོགས་པ་ལ། དེ་ཡིན་ཙང་ཕྱོགས་རྟོགས་དགོས་ཀྱི་འདུག་ཕྱོགས་རྟོགས་ན་ཟེར་བ་གྲུབ་ན། ཕྱོགས་གྲུབ་ན་སླར་ཡང་རྟགས་བཀོད་པ་དོན་མེད་པའི་ཕྱིར་ཟེར་ལབ་དུས་ཕྱོགས་གྲུབ་པ་ཡིན་ན་བསྒྲུབ་བྱ་གྲུབ་བསྡད་ཡོད་རེད། བསྒྲུབ་བྱ་གྲུབ་བསྡད་ཡོད་པ་ཡིན་ན་བསྒྲུབ་བྱ་གྲུབ་ཟིན་པའི་རྗེས་སུ་ཡང་བསྒྲུབ་བྱ་སྒྲུབ་པའི་ཆེད་དུ་རྟགས་བཀོད་པ་ལ་དོན་ཡོད་མ་རེད། དོན་མེད་པའི་ཕྱིར། དེས་ན་ཆོས་ཅན་རང་མིང་གིས་བརྗོད་པར་རིགས་སོ་ཟེར་ལབ་རེད། དེ་ད་འདི་འདྲ་ཡིན་ཙང་ཆོས་ཅན་གྱི་མིང་གིས་བརྗོད་དགོས་ཀྱི་རེད། ཨ་ནི་ཆོས་ཅན་དེ་ཆོས་ཁྱབ་པ་ཡིས་ཟེར་ལབ་ན་འདྲ། ད་འདི་ས་སྐྱ་པཎྜི་ཏའི་རིགས་གཏེར་གྱི་ནང་ལ་གསུངས་པ་ཡིན་ན་ཆོས་ཅན་དེ་ཆོས་ཁྱབ་པ་ཡིས་ཟེར་ན་འགྲིག་གི་མ་རེད། ཆོས་ཅན་རང་མིང་གིས་བརྗོད་པ་ཡིན་ན་ཆོས་ཅན་གྱི་ཆོས་ཟེར་ནས་ལབ་དགོས་ཀྱི་རེད་མ་གཏོགས། ང་ཚོས་ནམ་རྒྱུན་ཕྱོགས་ཀྱི་ཆོས་ཟེར་ལབ་པ་རེད་པ། ཕྱོགས་ཀྱི་ཆོས་ཟེར་ཡ་གི་ད་སྤྱི་འབྲེལ་སྒྲ་དེ། འབྲེལ་སྒྲ་དེ་བསྡུ་ཚིག་རེད་ཟེར་ལབ་པ་རེད། བསྡུ་ཚིག་གི་ནང་ནས་ཡང་གཞི་མཐུན་བསྡུ་བ་རེད་པས་ཟེར་ན་གཞི་མཐུན་བསྡུ་བ་མ་རེད། ཕྱོགས་དང་ཨ་ནི་ཆོས་ཀྱི་གཞི་མཐུན་བསྡུ་བ་མ་རེད། བྱས་པ་དེ་ཨ་ནི་ཕྱོགས་མ་རེད། ད་དེ་ག་རེ་རེད་ཟེར་ལབ་ན་ག་རེ་རེད། རྣམ་གྲངས་བསྡུ་བ་ཡིན་ན་ག་རེ་བསྡུ་བ་ཡིན་ན་ད་བསྡུ་བ་དྲུག་བསྡུ་བ། ཨ་ནི་བསྡུ་བ་དྲུག་ཡོད་རེད། ཨ་ནི་བ་གཉིས་པའི་བསྡུ་བ་ཟེར་ཡ་འདྲ་བོ་ད་དེ་འདྲ་ཡོད་དུས་དེའི་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། བསྡུ་བ་དྲུག་གི་ནང་ནས་ཨ་ནི་ག་རེ་བསྡུ་བ་རེད། ང་ཚོ་དཔེར་ན་ཨ་ནི་ཤར་ལྷོ་ཟེར་དུས་ཤར་དང་ཨ་ནི་ག་ས། ཤར་ལྷོ་ལ་ཨ་ནི་ཤར་ལྷོ་ལ་མེ་མཚམས་ཞེས་པ་ལྟ་བུ་ཡིན་ཟེར་ན་ད་ཅིག་ལབ་པ་རེད། ག་བརྗོད་བསྡུ་བ་དྲུག་གི་ནང་ནས་གཞི་བསྡུ་བ་རེད་འོ་བསམ། གཞི་མཐུན་བསྡུ་བ་མ་རེད་ཟེར་ལབ་པ་རེད། ད་དེ་འདྲས་ཅིག་ལབ་ཡོད་རེད། དེ་ཙང་ད་དེ་འདྲས་ཡིན་རེད། ད་དོན་དག་དེ་ད་ནི་ཁྱད་པར་མི་འདུག་གང་ཅི་ཕྱོགས་ཀྱི་ཆོས་ཟེར་ལབ་ན་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡིས་ཟེར་དུས་ཚིག་བསྡུ་བྱས་ནས་ཕྱོགས་ཆོས་ཟེར་ལབ་ཐུབ་ཀྱི་འདུག་བ། ཆོས་ཅན་གྱི་ཆོས་ཟེར་ལབ་ན་འགྲིག་གི་མ་རེད། ཆོས་ཅན་གྱི་ཆོས་དེ་ཆོས་ཁྱབ་པ་ཡིས་ཟེར་ལབ་སོང་ན་སྡེབ་སྦྱོར་ཉམས་འགྲོ་གི་རེད་ཟེར་ལབ་ནི་ཨ་ནི་ཚད་མ་རིགས་གཏེར་གྱིས་ཡང་འདུག་གསུང་གི་ཡོད་རེད། དེ་ཡིན་ཙང་གང་ཡིན་ན་མིན་ན་ད་གང་ཅི་ཨ་ནི་ཁ་ཅིག་དེ་གིས་ཟེར་ན་ཨ་ནི་ཆོས་ཅན་རང་མིང་གིས་བརྗོད་པར་རིགས་སོ་ཞེ་ན་དེ་རྩོད་པ་དེ་རེད། ད་རང་ལུགས་ལ་ཕར་དེ་ག་རེ་ཟེར་དགོས་རེད། རྟགས་ཁོ་ལ་ཡང་སྐྱོན་འདྲ་བོ་དེ་ལ། འོ་ན། རེད་བ། ཆོས་ཅན་གྱི་སྒྲས་སྟོན་པ་ཡང་མི་རིགས་པར་ཐལ། དེའི་སྒྲ་ཟེར་ལབ་དུས་ཆོས་ཅན་ཞེས་པའི་སྒྲ་དེ་རྩོད་གཞི་དང་། མཐུན་དཔེ་ཆོས་ཅན་དང་། མི་མཐུན་དཔེ་གསུམ་ལ་འཇུག་པས། ད་མི་མཐུན་དཔེ་གསུམ་ཀ་ལ་འཇུག་པ་ཡིན་ཙང་རིམ་པ་ཆོས་ཅན། མི་མཐུན་དཔེ་ཆོས་ཅན་ལ་ཡང་ཆོས་ཅན་གྱི་སྒྲ་སྦྱར་ཡོད་རེད། རྩོད་གཞི་ཆོས་ཅན་ལ་ཡང་ཆོས་ཅན་གྱི་སྒྲ་སྦྱར་ཡོད་རེད། མཐུན་དཔེ་ཆོས་ཅན་ལ་ཡང་ཆོས་ཅན་གྱི་སྒྲ་སྦྱར་ཡོད་པ་སོང་ཙང་ཨ་ནི་དཔེ་གསུམ་ཀ་ལ་འཇུག་པས་ད་སྒྲ་སྦྱར་བ་ལ་དགོངས་དགོས་ཡོད་རེད། རིམ་པ་བཞིན་དུ། ཨ་ནི་དཔེ་གཉིས་ཀྱི་ཆོས་སུ་གྱུར་པའི་མིག་ཤེས་ཀྱི་གཟུང་གཞི། སྒྲ་མི་རྟག་པ་དང་རྟག་པ་སྒྲུབ་པ་ལ་ཚུལ་དང་པོ་གྲུབ་པ་མི་ཁེགས་པའི་ཕྱིར། དེ་མི་ཁེགས་ན། ཚུལ་གསུམ་ལ་ཡང་དག་གི་བྱ་བ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ། དཔེ་གཉིས་ཀྱི་ཆོས་སུ་གྱུར་པ་ཟེར་དུས་འདི་འདྲས་ཅིག་བཀོད་ཀྱི་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཁ་ས་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན། སྒྲ་ཆོས་ཅན་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། དཔེར་ན་ཨ་ནི་ག་ཟེར་དགོས་རེད་ད། དཔེ་དེ་མི་མཐུན་དཔེ་ལ་བཞག་ནས་དེ་ལ་ཨ་ནི་མི་མཐུན་དཔེ་ཨ་ནི་བུམ་པ་བཞག་ནས་སྒྲ་ཆོས་ཅན་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཟེར་ཡ་གཅིག་དང་། མཐུན་དཔེ་བུམ་པ་བཞག་ནས་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་དཔེ་གཉིས་བཀོད། དེ་འདྲའི་རྟགས་གཉིས་པོ་དེ་ག་རེ་རེད་ཟེར་ན་ཕྱོགས་ཆོས་མ་གྲུབ་རྒྱུ། ཨ་ནི་མ་གྲུབ་པའི་གཏན་ཚིགས་རེད་གཉིས་ཀ། རེད་དེ་ཁྱེད་རང་ལྟར་ན་ཟེར་བ་རེད། ཨ་ནི། དཔེ་གཉིས་ཀྱི་ཆོས་སུ་གྱུར་པ་ཟེར་ལབ་དུས་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་མིག་ཤེས་ཀྱི་གཟུང་བྱ་ཟེར་ལབ་དུས་བྱས་ཙང་ང་རང་ཚོ་ནམ་རྒྱུན། ཨ་ནི་རྒྱལ་ཚབ་རིན་པོ་ཆེས་བུམ་པ་མིག་ཤེས་ཀྱི་གཟུང་བྱ་ཡིན་པ་བཞེད་ཀྱི་རེད། མཁས་གྲུབ་རིན་པོ་ཆེས་བུམ་པ་ལུས་ཤེས་ཀྱི་རེག་བྱ་ཡིན་པ་བཞེད་ཀྱི་རེད་ཟེར་ཡ་གི་སྐད་ཆ་དེ་འདི་ནས་ཡོང་གི་ཡོད་རེད། དཔེ་གཉིས་ཀྱི་ཆོས་སུ་གྱུར་ཟེར་ལབ་དུས་མིག་ཤེས་ཀྱི་གཟུང་བྱ་དེ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ཟེར་ལབ་ཡོང་དུས་བུམ་པ་མིག་ཤེས་ཀྱི་གཟུང་བྱ་རེད་ཟེར་གྱི་ཡོད་རེད། འོ་དེ་གི་སྒྲུབ་བསྡད་ཀྱི་ཡོད་རེད། དཔེ་གཉིས་ཀྱི་ཆོས་སུ་གྱུར་པའི་མིག་ཤེས་ཀྱི་གཟུང་གཞི་རྟགས་ཀྱིས། སྒྲ་མི་རྟག་པ་དང་རྟག་པ་སྒྲུབ་པ་ལ་ཚུལ་དང་པོ་གྲུབ་པ་མི་ཁེགས་པའི་ཕྱིར་ཟེར་ཡ་དེ་ཚུལ་དང་པོ་གྲུབ་འགྲོ་གི་རེད་གསུང་གི་ཡོད་མ་རེད། གོ་གི་འདུག་ཨ། ཚུལ་དང་པོ་གྲུབ་འགྲོ་གི་རེད་གསུངས་ན་གསུང་སྟངས་ཤེས་ཀྱི་མ་རེད། འོ་ན་ག་འདྲས་ལབ་དགོས་རེད་ཟེར་ལབ་པ་ཡིན་ན་རང་ལུགས་ལ་བཤད་པ་ཡིན་ན། ཚུལ་དང་པོ་གྲུབ་པ་དེ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཡིན་ནམ། ཆོས་ཅན་གྱི་ཆོས་སུ་གྲུབ་ན་རྟགས་ཚུལ་དང་པོ་ཟེར་གྱི་འདུག་བ། ད་ད་གིན་ཁོས་ཆོས་ཅན་ཆོས་སུ་བརྗོད་ཟེར་ལབ་པ་རེད་བ། ཆོས་ཅན་གྱི་ཆོས་དེ་རྟགས་ཚུལ་དང་པོའི་མིང་ལ་བཞག་པ་ཡིན་ན། ཨ་ནི་མིག་ཤེས་ཀྱི་གཟུང་བྱ་དེ་སྒྲ་མི་རྟག་པར་སྒྲུབ་པའི་མཐུན་དཔེའི་ཆོས་ཅན་བུམ་པའི་ཆོས་སུ་གྲུབ་པ་ཡིན་ཙང་ཆོས་ཅན་གྱི་ཆོས་སུ་གྲུབ་པ་མིན་ནམ་སྙམ་དུ་དོགས་ནས། ཨ་ནི་དེ་རྟགས་ཚུལ་དང་པོ་ཡིན་པ་དེ་ཨ་ནི་བདེ་བླག་ཏུ་ཁེགས་ཐུབ་ཀྱི་མ་རེད། གོ་གི་འདུག་བ། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པ་ཡིན་ཙང་ཆོས་ཅན་གྱི་ཆོས་སུ་གྲུབ་པ་མིན་ནམ་སྙམ་དུ་དོགས་པའི་སྒོ་ནས་ཨ་ནི་དེ་ནི་རྟགས་ཚུལ་དང་པོ་ཡིན་ནམ་སྙམ་དུ་དོགས་ཏེ། ཨ་ནི་རྟགས་ཚུལ་དང་པོ་ཡིན་པ་དེ་བདེ་བླག་ཏུ་ཁེགས་ནུས་ཀྱི་མ་རེད། མི་ཁེགས་པའི་ཕྱིར། དེ་རྒན་རིན་པོ་ཆེས་ཡང་སེ་ཡང་སེ་གསུང་གི་ཡོད། བདེ་བླག་ཏུ་བདེ་བླག་ཏུ་ཟེར་རྒྱག་དགོས་རེད་གསུངས་ནས་འོ་དེ་གསུང་གི་རེད། ཞེ་པོ་ཞིག་གསུང་གི་ཡོད། མི་ཁེགས་པའི་ཕྱིར། དེ་མི་ཁེགས་ན་ཟེར་ལབ་དུས་མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་རྟགས་ཚུལ་དང་པོ་ཡིན་ནམ་སྙམ་དུ་དོགས་པའི་སྒོ་ནས་རྟགས་ཚུལ་དང་པོ་ཡིན་པ་མི་ཁེགས། རྟགས་ཚུལ་དང་པོ་ཡིན་པ་མི་ཁེགས་ན། ཨ་ནི་ད་དེ་རྗེས་ཁྱབ་དང་ལྡོག་ཁྱབ་ཡང་གྲུབ་ཀྱི་ཡོད་རེད། ད་རྟགས་ཚུལ་དང་པོ་གྲུབ་ཏུ་ཡོད་ན། ཨ་ནི་རྗེས་ཁྱབ་དང་ལྡོག་ཁྱབ་གྲུབ་པ་འོས་མེད་དུ་བྱས་ནས་ཟེར་དགོས་རེད་པ། ད་འོས་མེད་དུ་བྱས་ཟེར་ནས་ད་གཞུང་དང་གསལ་པོ་མ་རེད་དེ། གང་ཅི་རྗེས་ཁྱབ་དང་ལྡོག་ཁྱབ་གྲུབ་པ་ཞེས་ད་ཕྱོགས་ཆོས་གྲུབ་ཏུ་ཡོད་ན་ད་རྗེས་ཁྱབ་དང་ལྡོག་ཁྱབ་གྲུབ་ཆོག་གི་ཡོད་རེད་ཁོ། ཏག་ཏག་གྲུབ་ཆོག་གི་ཡོད་པ་སོང་ཙང་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཟེར་དུས་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་བདེ་བླག་ཏུ་སྒྲུབ་པའི་ནུས་པ་མེད་པར་འགྱུར་འགྲོ་གི་རེད། དེའི་དོན་དེ་རྒན་རིན་པོ་ཆེ་གིས་དཔེ་བདེ་བླག་ཏུ་སྒྲུབ་པའི་ནུས་པ་མེད་པར་དང་དེ་འདྲ་བཞག་དགོས་ཀྱི་རེད་མ་གཏོགས་ཁ་ཅིག་གིས་འདི་འདྲ་ལབ་ཀྱི་ཡོད་རེད། དཔེར་ན་པཎ་ཆེན་གྱི་ཡིག་ཆ་ལ་དེ་འདྲ་ཡོད་རེད། ཨ་ནི་མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཡིན་པར་ཐལ། དེའི་ཕྱོགས་ཆོས་གང་ཞིག་ཨ་ནི་ཁ་ས་དེ་རྟགས་ཚུལ་དང་པོ་གང་ཞིག་ཚུལ་ཕྱི་མ་གཉིས་ཡིན་པའི་ཕྱིར། གཉིས་པ་ཚད་གྲུབ་ཞེས་ལབ་དུས་རྗེས་ཁྱབ་དང་ལྡོག་ཁྱབ་ཡིན་པ་ཚད་གྲུབ་ཞེས་ནས་རང་ལུགས་ལ་ཁས་ལེན་གྱི་ཡོད་རེད། བླ་མ་རྗེ་བཙུན་པས་རྗེས་ཁྱབ་དང་ལྡོག་ཁྱབ་མ་རེད་གསུང་གི་ཡོད་རེད། རྗེས་ཁྱབ་གྲུབ་པ་ལ་ཕྱོགས་ཆོས་གྲུབ་པ་སྔོན་དུ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་རྗེས་ཁྱབ་དང་ལྡོག་ཁྱབ་མ་རེད་གསུངས་དུས་གོང་ལ་ཁོ་རང་ཚོས་ཀྱིས་རྗེས་ཁྱབ་དང་ལྡོག་ཁྱབ་གྲུབ་གསུང་གི་ཡོད་རེད། ང་ཚོ་ཕུར་ལྕོག་རིན་པོ་ཆེ་གི་གསུང་སྟངས་ཀྱི་དོགས་པ་དེ་འདྲ་པོ་གསུང་གི་ཡོད་རེད། དེ་བཞིན་ནི་འོ་ན་ཚུལ་དང་པོ་རྟགས་ཚུལ་དང་པོ་ཡིན་པ་དང་ཆོས་ཅན་གྱི་ཆོས་སུ་གྲུབ་པའི་ཕྱིར། ཆོས་གྲུབ་པའི་ཕྱིར་ཏེ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་ཕྱིར་ཁྱབ་པ་ཁེགས་ཟེར་ལབ་བཞག་གི་ཡོད་རེད། དེ་བྱེད་དུས་བླ་མ་རྗེ་བཙུན་པས་ག་འདྲ་ཞིག་བཀག་ཡོད་རེད་ཟེར་ལབ་ན། མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ན་ཆོས་ཅན་གྱི་ཆོས་སུ་གྲུབ་པའི་ཁྱབ་པ་ཁྱོད་རང་ལ་ལབ་པ་ཡིན་ན་ཡང་ཁྱོད་ལན་ག་རེ་རྒྱག་ས་རེད་ཟེར་ལབ་ཡོད་རེད། དེ་དངོས་གནས་དྲང་གནས་ཐུགས་དག་པོ་རེད། གོ་གི་འདུག་བ། དེའི་སྐབས་སུ་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་ན་ཆོས་ཅན་གྱི་ཆོས་སུ་གྲུབ་པའི་ཁྱབ་པ་ཁས་ལེན་མཁན་ཅིག་ཡོད་མ་རེད། ཡིན་ན་ཡང་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཡིན་ནམ་སྙམ་དུ་དོགས་པའི་སྒོ་ནས་རྟགས་ཚུལ་དང་པོ་ཡིན་ནམ་སྙམ་དུ་དོགས་ཏེ། ཨ་ནི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་བདེ་བླག་ཏུ་སྒྲུབ་པའི་ནུས་པ་མེད་པར་འགྱུར་འགྲོ་གི་རེད་གསུངས་ནས་རྒན་རིན་པོ་ཆེ་གི་ཞལ་རྒྱུན་དེ་འདྲས་ཅིག་རེད། དེའི་ཁུངས་འདྲ་བོ་དེ་དངོས་གནས་དྲང་གནས་ཡིན་ས་རེད་བསམ་པ་འདྲ་བོ་དེ་ས་སྐྱ་པཎྜི་ཏའི་གསུང་དེ་ལ་འདུག་ངས་འདི་འདྲས་ཞིག་ནས་ཅིག་བཤུས་པ་ཡིན། ག་རེ་རེད་ཟེར་ལབ་ན། ཨ་ནི། ཆོས་ཅན་སྨོས་ན་འཁྲུལ་གཞི་ཡོད་གསུངས་པ་རེད། ཐ་ན་བཀག་ན་ཡུན་རིང་འགོར་གསུངས་པ་རེད། ཆོས་ཅན་སྨོས་ན་འཁྲུལ་གཞི་ཡོད། ཐ་ན་བཀག་ན་ཡུན་རིང་འགོར་གསུངས་པ་རེད། རྩ་ཚིག་རིགས་གཏེར་གྱི་ནང་ལ། ཆོས་ཅན་སྨོས་ན་འཁྲུལ་གཞི་ཡོད་གསུངས་དུས་གོང་ལ་ཆོས་ཅན་གྱི་ཆོས་ཟེར་ནས་སྨོས་པ་ཡིན་ན་མཐུན་དཔེ་ཆོས་ཅན་དང་མི་མཐུན་དཔེ་ཆོས་ཅན་གྱི་ཆོས་སུ་གྲུབ་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཡིན་ནམ་སྙམ་དུ་འཁྲུལ་བའི་གཞི་ཡོད་རེད། ཐ་ན་བཀག་ན་ཡུན་རིང་འགོར་ཟེར་ལབ་དུས་གོང་ལ་ད་དེ་ལ་ཟློས་སྐྱོན་ཡོད་རེད། འགལ་སྐྱོན་ཡོད་རེད། རྩོད་གཞི་ལ་ཉེ་བ་རེད་ཟེར་ལབ་ནས་མཐའ་གཞན་བཀག་ནས་འགྲོ་དགོས་ཀྱི་ཡོད་ན་ཨ་ནི་ཡུན་རིང་དུ་འགོར་འགྲོ་གི་རེད། དེ་ང་རང་ཚོ་མ་གི་ཡིག་ཆ་གི་ཁ་ས་དེ་ཐར་ལམ་གསལ་བྱེད་ཀྱི་ཡང་འོ་དེ་ལ་ཕྱོགས་ཀྱི་སྒྲས་སྨོས་ན་སྐྱོན་དེ་དག་འབད་མེད་དུ་སྤངས་ནས་རྩོད་གཞི་བདེ་བླག་ཏུ་གོ་བའི་ཕྱིར་ཟེར་ཡ་དེ་འདྲའི་གི་གོ་མི་ནུས་པ་ཞིག་ནི་ཆོས་ཅན་སྨོས་ན་ཨ་ནི་སྐྱོན་དེ་དག་རིམ་པ་བཞིན་དུ་སྤང་དགོས་པ་ཡིན་ཙང་ཡུན་རིང་དུ་འགོར་འགྲོ་གི་རེད་ཟེར་ཡ་གི་དགོངས་པ་གཅིག་ཏུ་གནས་ཀྱི་ཡོད་རེད། གོ་གི་འདུག་ཨ། འོ་འདུག་སེ་ཡིན་པ་རེད། དེ་མི་ཁེགས་ན་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཟེར་ཡ་དེ་ཁྱབ་པ་བདེ་བླག་ཏུ་སྒྲུབ་པའི་ནུས་པ་མེད་པར་འགྱུར་འགྲོ་གི་རེད་གསུངས།